ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་དང་ཡུཀ་རེན་གྱི་མི་རིགས་ལ་དམར་གསོད་ཚབས་ཆེ་བྱས་དང་བྱེད་བཞིན་པ་དེ་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གཟིགས་ཚུལ་དང་དགོངས་ཚུལ་ནི་འདི་ཟླ་ཕྱི་ཟླ་4པའི་ཕྱི་ཚེས་12ཀྱི་ཉིན་གསལ་པོ་བཟོས་བྱས་གསུངས་པར། ལགས་རེད། ངས་དེ་ལ་ཇེ་ནོ་སའིཌ་མི་རིགས་རྩ་བརླག་བཏང་པ་འབོད་ཀྱི་ཡོད། གང་ཡིན་ཟེར་ན་པུ་ཏིན་གྱིས་ཡུཀ་རེན་གྱི་མི་རིགས་ཀྱི་ངོ་བོའི་འཆར་སྒོ་ཁོ་རང་མེད་པ་བཟོ་ཐབས་བྱེད་བཞིན་པ་གསལ་ལ་གསལ་ཕྱིན་ཡོད་རེད་ཞེས་གསུངས་ཡོད་པ་རེད། འོན་ཀྱང་ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁི་རོན་གྱིས་མིང་ཚིག་དེ་ལྟར་བེད་སྤྱོད་མ་བཏང་པར་གསུངས་ཡོད་པ་ནི། Le mot de génocide a un sens. མིང་ཚིག་ཇེ་ནོ་སའིཌ་ལ་གོ་དོན་ཁྱད་པར་ཅན་ཞིག་ཡོད་རེད། དེའི་མཚན་ཉིད་ཁྲིམས་རྩོད་པ་ལ་རག་ལུས་པ་རེད་མ་གཏོགས་ཆབ་སྲིད་པ་ལ་རག་ལུས་ཀྱི་ཡོད་མ་རེད་ཞེས་གསུངས་པ་བྱུང་ཡོད་པ་རེད། བོད་སྐད་དུ་མི་རིགས་སྡེབ་གསོད་ཡང་ན་མི་རིགས་རྩ་བརླག་བཏང་པ་གསུང་སྲོལ་ཡོད་པའི་ཐ་སྙད་དེར་ཨིན་སྐད་དུ་ཇེ་ནོ་སའིཌ་ཞེས་ཞུ་གི་ཡོད་པ་དང་། ཇེ་ནོ་སའིཌ་ཞེས་པའི་མིང་ཚིག་དེ་དང་པོ་ཐོག་མར་ཐོན་པའི་དུས་ཚོད་ནི་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་དུས་ཕོ་ལན་གྱི་ཁྲིམས་རྩོད་པ་ཞིག་གིས་གསར་དུ་བཟོས་ནས་དར་བའི་མིང་ཚིག་ཞིག་ཡིན་པ་རེད། དེའི་མཚན་ཉིད་དང་གོ་དོན་ངེས་ཅན་ཞིག་ཡོད་པ་ཤེས་ཡོན་ཅན་ཚོས་གསུང་གི་ཡོད་པ་རེད་འདུག་ནོ་ཊར་ཌམ་གཙུག་ལག་སློབ་གྲྭར་སྲིད་དོན་རིག་པ་དང་ཞི་བདེའི་ཤེས་བྱའི་སློབ་དཔོན་ཨར་ནེས་ཊོ་ཝར་ཌི་ཧས་འགྲེལ་བཤད་གནང་གསལ་ལ། The definition of genocide under international རྒྱལ་སྤྱིའི་ཁྲིམས་ཀྱི་མཚན་ཉིད་ནང་ལ་མི་རིགས་སྡེབ་གསོད་མི་རིགས་རྩ་བརླག་བཏང་བ། ཇེ་ནོ་སའིཌ་གྱི་མཚན་ཉིད་ནི་མིའི་ཚོགས་ཁག་ཞིག་གི་ཆ་ཚང་ཡང་ན་ཆ་ཤས་ཤིག་བསམ་བཞིན་དུ་ཆེད་མངགས་རྩ་བརླག་བཏང་བ་ལ་ཟེར་གྱི་ཡོད་རེད། Racial or religious identity. མིའི་ཚོགས་ཁག་དེའི་ལུང་པའི་ངོ་བོ་དང་མི་རིགས་ཀྱི་ངོ་བོ་རིགས་རྒྱུད་དང་ཆོས་ལུགས་ཀྱི་ངོ་བོ་སོགས་ལ་བརྟེན་ནས་འབེན་ལ་བཟུང་ཡོད་ན་ཟེར་གྱི་ཡོད་རེད་སོགས་གསུངས་བཞག་མི་རིགས་རྩ་བརླག་བཏང་བ་མི་རིགས་སྡེབ་གསོད་བཏང་བ་ཁུངས་སྐྱེལ་བྱེད་ཡ་ནི་ངན་སེམས་ཀྱིས་ཀུན་ནས་བསླངས་ཏེ་དམག་གི་སྒྲིག་རིམ་རྡོག་རོལ་བཏང་ཡོད་པ་ཁུངས་སྐྱེལ་ཡ་རེད་འདུག་ཡུཀ་རེན་དུ་ཨུ་རུ་སུའི་བྱེད་སྟངས་ཇེ་ནོ་སའིཌ་མི་རིགས་རྩ་བརླག་བཏང་བ་མི་རིགས་སྡེབ་གསོད་བཏང་བའི་མཚན་ཉིད་ཚང་དང་མ་ཚང་གི་ཐད་ལ་རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་ཚོས་ད་ལྟ་བགྲོ་གླེང་གནང་བཞིན་པ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བཤད་པའི་བརྗོད་བྱ་དེ་འདྲ་ནི་ཨུ་རུ་སུས་ཡུཀ་རེན་གྱི་མི་རིགས་རྩ་བརླག་དང་སྡེབ་གསོད་གཏང་རྒྱུའི་ནག་ཉེས་བསགས་པའི་ཁུངས་སྐྱེལ་ཆགས་སྲིད་པ་གསུང་གིན་འདུག་དཔེར་ན་ཨ་རིའི་ཨེ་རི་ཛོ་ན་མངའ་སྡེའི་གཙུག་ལག་སློབ་གྲྭའི་ཌེ་ནི་ཨེལ་རོ་ཐན་བྷར་གྱིས་ངོ་སྤྲོད་གནང་གསལ་ལ། He's created a narrative, a justifying ཨུ་རུ་སུའི་བཙན་འཛུལ་དམག་དེ་ཡང་དག་པའི་དག་ལུགས་བཟོ་རྒྱུ་པུ་ཏིན་གྱིས་སྐད་ཆ་བཤད་ཡོད་རེད། དེའི་ནང་ལ་ཡུཀ་རེན་གྱི་མི་རིགས་ཞེས་པ་རང་ཐག་རང་བཅད་ཀྱི་ཐོབ་ཐང་ཡོད་མཁན། རྩ་བ་རང་ནས་ཁུངས་དག་པོ་ཡོད་པའི་མིའི་ཚོགས་ཁག་ཞིག་ཡོད་པ་ཁས་མ་ལེན་པ་སོགས་དང་འབྲེལ་ཡོད་རེད་སོགས་གསུངས་བཞག Legitimacy and a right to self-determination. འོན་ཀྱང་ཨུ་རུ་སུ་དང་ཡུཀ་རེན་གཉིས་ཀ་International Criminal Court ཞེས་པའི་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་གི་ཁོངས་མིན་པ་དང་། ཡིན་ནའི་ཁྲིམས་ཁང་དེས་ཨུ་རུ་སུའི་ནག་ཉེས་ཞིབ་དཔྱོད་གནང་ཡ་ཡོད་པ་མཁྱེན་ལྡན་པ་ཚོས་གསུངས་ཡོད་པ་རེད་འདུག་ཆབས་ཅིག་ལ་གསུངས་པ་ནི་དེའི་དོན་ལ་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཅིག་ཟུར་ལ་བཟོས་ན་ཡག་ག་ཡོད་པ་གསུང་གི་ཡོད་པ་རེད་འདུག་དཔེར་ན་སྔར་ཨུ་རུ་སུ་སྤྱི་མཐུན་གྱི་འོག་ཏུ་མུ་གེ་ཆེན་པོས་ཡུཀ་རེན་གྱི་མི་རིགས་རྒྱ་ཆེ་གྲོངས་པའི་སྐོར་ཡུཀ་རེན་གྱི་ས་ཐོག་ཏུ་ཡུཀ་རེན་རྒྱལ་ཁབ་ཀྱི་Holodomor Genocide འགྲེམས་སྟོན་ཁང་གི་ཨོ་ལེ་ཤ་སི་ཏཱ་སི་ཝིག་གིས་གསུངས་པར། На мою думку, це в першу чергу має бути འཛམ་བུ་གླིང་ཆ་ཚང་གིས་གཅིག་ཏུ་བསྒྲིལ་ནས་ཨུ་རུ་སུས་ནག་ཉེས་བསགས་དང་བསགས་བཞིན་པ་རྣམས་མི་འོས་པར་ནག་ཉེས་བཙུགས་རྒྱུར་རྒྱལ་སྤྱིའི་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཅིག་དགོས་ཀྱི་རེད་ཞེས་གསུངས་བཞག Зараз і які були вчинені Радянським Союзом. འོན་ཀྱང་མཁྱེན་ལྡན་པ་ཚོས་གཞན་གསུངས་པ་ཞིག་ནི། རྒྱལ་སྤྱིའི་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་གཅིག་གིས་ཨུ་རུ་སུས་ཡུཀ་རེན་དུ་བྱེད་སྟངས་ཁག་མི་རིགས་རྩ་བརླག་དང་སྡེབ་གསོད་ཀྱི་བྱ་གཞག་ཡིན་པ་ཐག་བཅད་ནས་པུ་ཏིན་ལ་དངོས་སུ་ཁྲིམས་ཞིབ་བྱུང་མདོག་ཁ་པོ་མེད་པ་གསུང་མཁན་ཡོད་པ་རེད་འདུག་དེ་ལས་པུ་ཏིན་གྱི་གཤམ་འོག་གི་མི་དེ་འདྲ་འཇུ་བཟུང་དང་ཁྲིམས་བཤེར་བྱུང་སྲིད་པ་ཨར་ནེས་ཊོ་ཝར་ཌི་ཧ་སོགས་ཀྱིས་གསུངས་པར། None of these courts ཁྲིམས་ཁང་དེ་ཚོའི་རིགས་སུ་གང་ལ་ཉེན་རྟོག་སྒྲིག་འཛུགས་ཡོད་མ་རེད། བྱས་ཙང་གཞན་ཞིག་གིས་མི་འཇུ་བཟུང་བྱས་ནས་ཁྲིམས་ཁང་དེ་ཚོ་ལ་སྤྲད་དགོས་ཀྱི་ཡོད་རེད་གསུངས་བཞག་གོང་གི་འགལ་རྐྱེན་དེ་ཚོ་ལ་མ་ལྟོས་པར་ཨུ་རུ་སུས་ཡུཀ་རེན་གྱི་མི་རིགས་རྩ་བརླག་དང་སྡེབ་གསོད་བཏང་རྩིས་བྱས་པའི་དཔང་རྟགས་བསྡུ་རུབ་བྱེད་རྒྱུ་ནི་ཞུམ་པ་མེད་པ་རེད་འདུག་མཁྱེན་ལྡན་པ་ཚོས་གསུང་ཡག་ལ་ཞིབ་དཔྱོད་སྔ་ས་ས་ནས་འགོ་བཙུགས་ན་ནག་ཉེས་བསགས་རེ་བཞིན་དུ་དཔང་རྟགས་རྣམས་ཐོ་རྒྱབ་ཡག་ཡོད་པ་དང་། དེ་བཞིན་དཔང་རྟགས་དེ་ཚོ་གང་སྔ་ས་ས་ནས་མང་ཚོགས་ལ་བསྟན་ཡག་ཡོང་གི་ཡོད་པ་ཡང་གསུངས་བཞག